ད་མི་སུ་ཡིན་ནའི་སུ་དང་སུ་ཡིན་ནའི་སུ་མི་འགྲིག་པ་ཞིག་རྒྱལ་རབས་མེད་དེ་ཞིག་ཁ་ཤས་སྣ་རལ་རྐྱང་རྐྱང་ཡོད་ཡིན་དུས། ད་དེ་བ་རང་ཚང་མ་གི་ཅིག་བསོད་བདེ་བསོད་ནམས་ཀྱི་མ་འདང་བ་ཟེར་ནའང་འདྲ། དུས་སྙིགས་མ་ཟེར་ནའང་འདྲ་ཞིག་ཡིན་དུས། ད་ད་ལྟ་འོ་ཅིག་ཕྱོགས་གཅིག་ནས་བསྐལ་པ་བཟང་པོ་བླ་མ་མང་པོ་ནས་ཁོ་རང་བཀའ་ཆོས་གསན་རྒྱུ། བླ་མ་སྐྱེས་ཆེན་གཅིག་དང་གཉིས་མ་ཡིན་པ་མང་པོ་ནས་བཀའ་ཆོས་གསན་རྒྱུ་ཞལ་མཇལ་རྒྱུ་བསྐལ་པ་བཟང་པོ་དང་འོ་དེ་གཉིས་ཆ་ནས། ད་མི་གཞན་མ་མ་ཡིན་པ་འོ་ཅིག་སྐྱོ་པོ་རེ་རེ་གནས་ར་མེད་ཡིན་དུས་ག་བ་ཡིན་ནའང་ཅིག་གང་ཚུལ་དང་འདི་ཚུལ་ཅི་འགྲོ་དང་འདི་འགྲོ་ཁྱེད་མེད་མཁན་ཅིག་ཡང་ཡོད། ད་དེ་ཅིག་ནི་ཕྱོགས་གཅིག་ནས་ང་རང་ཚོ་མཐུན་རྐྱེན་དང་མི་གི་བཟོ་ལྟ་རིང་བསྐལ་པ་གི་ང་ཚོ་དཀའ་ངལ་འཕྲད་མ་གཏོགས་གི་ད་ཆོས་ཁོ་རི་སོགས་སུ་བསམ་བློ་བཏང་ཡིན་ན་ཡང་དངོས་གནས་དྲང་གནས་ཅིག་འོ་རང་ལས་ཡོད་ད། དད་པའི་སྤྱི་ལོངས་ཟེར་ནའང་མི་འདུག་དེ་ནས་ཅིག་ཕྱོགས་རིས་དབྱེ་བ་མེད་ཟེར་ནའང་མི་འདུག་དཔེ་མ་དཔེ་ཡག་པོ་འདུག་རེད། ད་ད་ལྟ་ཤཱཀྱ་རིན་པོ་ཆེ་འདི་བ་ཕེབས་ལ་དངོས་གནས་བྱས་ནས་ཞག་མ་བདུན་ཙམ་ཞག་མ་10་ཙམ། ཕྲུ་གུ་སློབ་སྦྱོང་འདྲ་ཡིན་ན་ད་མུ་མཐུད་ནས་བྱེད་དགོས་གི་ར། ཁྱི་ལ་དང་པོ་ནས་གཉིས་པ་ལ་འགྲོ་དགོས་གི། གཉིས་པ་ནས་གསུམ་པ་ལ་ཁྱི་ལ་12་ཙམ་གི་12་ཙམ་ནས་ཁོ་ནི། པར་བྱའོ་སྙམ་པ་བྱས་ནས། བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་གསན་པར་ཞུ། གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། དེ་ནས་སྔ་རབས་ཀྱི་སྔ་འགྱུར་རྙིང་མ་མཁས་པ་དང་ཕྱི་རབས་ཀྱི་གསང་སྔགས་གསར་མ། དེའི་ནང་ནས་ཡང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བཀའ་གདམས་ཀྱི་མཁས་པ་རྣམས་ཀྱིས། དེ་ནས་བློ་སྦྱོང་མན་ངག་བདུན་ཟེར་ཡ་འདྲ་བོ། བརྒྱད་ཟེར་ཡ་འདྲ་བོ། དེ་ནས་གསང་སྔགས་རྫོགས་པ་ཆེན་པོའི་ལུགས་སྲོལ་ལ། བྱམས་སྙིང་རྗེ་དགའ་བ་བཏང་སྙོམས་བཞིའི་ནང་ནས་བཏང་སྙོམས་སྔོན་ལ་གོ་སྙོམས་ཟེར་ཡ་འདྲ་བོ། ད་དེ་འདྲ་ཡོང་གི་ཡོད་རེད། དེ་ད་ལྟ་ང་ཚོ་དེ་རིང་འདིའི་ནང་ནས་བསྐྱེད་རིམ་བཤད་གི་ཡང་མེད། རྫོགས་རིམ་བཤད་གི་ཡང་མེད། རྫོགས་པ་ཆེན་པོ་བཤད་གི་ཡང་མེད། དེའི་ནང་ཡིན་གྱི་འདུལ་བ་གི་ཁྲིམས་བཤད་དགོས་ཡང་ཅང་མི་འདུག་དབུ་མ་གི་ལྟ་བ་བཤད་དགོས་ཡང་ཅང་མི་འདུག་ང་རང་ཚོ་གི་སེམས་པ་བཟང་པོ་བྱེད་ཡས། གཙོ་བོ་དེ་སེམས་པ་བཟང་པོ་བྱེད་དགོས་ཀྱི་རེད། སེམས་པ་བཟང་པོ་བྱེད་སའི་ཡུལ་དེ་སེམས་ཅན་རེད། སེམས་ཅན་ཡིད་བཞིན་ནོར་བུ་ཡིན། སེམས་ཅན་ལས་ལྷག་པ་སངས་རྒྱས་ཡང་མ་རེད། ང་ཚོ་ཆོས་བྱེད་དུས་རེས་གཟའ་ལྟོ་གཟའ་ཚང་མ་སངས་རྒྱས་དཀོན་མཆོག་གསུམ་ཡིན་ཟེར་བ་བྱས་མ་གཏོགས། དེ་རིང་སེམས་ཅན་ཞེས་བྱ་བ་དེ་མེད་པ་ཡིན་ན། དེ་ནི་སངས་རྒྱས་ཀྱི་ཡང་དགོས་དོན་ཟེར་ཅི་མེད་རེད། ད་སེམས་བསྐྱེད་སྐྱེ་ཡོང་དུས་དེ་ནི་སེམས་ཅན་ཐམས་ཅད་རང་གི་ཕ་མ་དང་དགྲ་བོ་མ་བྱས་པ་གཅིག་ཀྱང་མེད་ཟེར་ནས་དེ་འདྲས་བྱས་ཡོང་དུས། དེ་ནི་མི་ཚོ་ཡང་བསམ་བློ་ཞིག་བཏང་ཡོང་དུས་དེ་བློ་ལ་མ་ཡོང་། བློ་ལ་མ་ཡོང་ནས་སེམས་ཅན་ཐམས་ཅད་ཀྱི་ཕ་མ་བཞིན་གྱེས་ལོག་མེད། འདི་ནི་ཐེག་པ་ཆེན་པོ་བྱང་ཆུབ་སེམས་ཀྱི་སྐད་ཆ་སྙན་པོ་ཞིག་རེད་འདུག་མ་གཏོགས། སེམས་ཅན་ཐམས་ཅད་ངའི་ཨ་མ་བཞིན་གྱེས་སྲིད་རྒྱུ་མ་རེད། བྱས་ཙང་འོ་ཁྲེལ་ཟེར་ང་ཚོ་དེ་འདྲའི་དོགས་པ་ཞིག་དེ་ནས་ཤར་གི་རེད་ཁ་ཡེ། ད་དེ་འདྲའི་ཤེས་ནས་འདི་ལ་འོ་ན་ཁྱོད་སེམས་ཅན་ཐམས་ཅད་ཁྱོད་ཨ་མ་ང་བྱས་བྱས་ཐག་ཆོད་དེ་དེ་གི་ཡིད་ཆེས་མེད་དེ་ཡིན་ན་ཡང་གཞན་དག་གི་ཐབས་གཞན་དག་གི་ཡང་སློབ་སྦྱོང་ཡོད་རེད། ཐབས་གཞན་དག་གི་སློབ་སྦྱོང་དེ་ག་རེ་རེད་ཟེར་ན། དེ་ནི་སེམས་ཅན་ཐམས་ཅད་ཀྱི་འདོད་པ་དང་། སྡུག་བསྔལ་མི་འདོད་བདེ་བ་འདོད། ང་རང་ཚོའི་འོ་རང་ཙམ་སྡུག་བསྔལ་ནི་མི་འདོད་བདེ་བ་ནི་འདོད། ད་སེམས་ཅན་གྱི་བསམ་ཚུལ་རེད། ངའི་བསམ་ཚུལ་ནི་གཅིག་པ་རེད་ཤག་ཟེར། ཡིན་ནའང་སེམས་ཅན་བདེ་བ་འདོད་ཀྱི་ཡོད་ན་བདེ་བའི་རྒྱུ་དེ་གྲུབ་ཤེས་ཀྱི་མི་འདུག་སྙིང་རྗེ། ང་ཚོས་བདེ་བ་འདོད་ན་ཡང་བདེ་བའི་རྒྱུ་ཞིག་ཕྱག་སྐོར་ར་ཞིག་བཤད་རྒྱུ་དེ། མཎྜལ་ཞིག་བཤད་རྒྱུ་དེ། བཛྲ་གུ་རུ་ཞིག་བཤད་རྒྱུ་དེ། དེ་ནས་སེམས་ཅན་གྱི་ནང་ན་ནི་མི་ལུས་རིན་པོ་ཆེ་ཞིག་ཐོབ་པའི། མི་ལུས་རིན་པོ་ཆེ་ཐོབ་པའི་མི་ཚད། དེ་ནས་སངས་རྒྱས་ཤཱཀྱ་ཐུབ་པ་སྐུ་འཁྲུངས་ས་ཆོས་ལྡན་གྱི་ཞིང་ཁམས་བོད་འམ་ནེ་པཱལ་དོལ་པོའི་ལུང་པ་ལ་སྐྱེ་ཡག་གི་བསོད་ནམས་ཅིག་བྱུང་ཡོང་དུས། ད་སེམས་ཅན་དམྱལ་བ་བརྒྱད་ལ་འུ་ཅོག་འདྲ་གི་ཐོབ་ཐང་ནི་མེད། ཡི་དྭགས་ལ་འུ་ཅོག་འདྲ་ཐོབ་ཐང་ནི་མེད། དུད་འགྲོ་ལ་འུ་ཅོག་འདྲ་གི་ཐོབ་ཐང་ནི་མི་འདུག་དེ་ནི་ཁོང་སྙིང་རྗེ། ད་ཁོང་ནི་ང་ཚོའི་བར་དུ་ཁྱད་པར་ཡོད་པ་ཡིན་དུས། ད་ལན་ང་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ། མཚན་ལྡན་གྱི་བླ་མ་དང་མཇལ། དམ་པའི་ཆོས་གྲུབ་པའི་ཅིག་མཎྜལ་འདོན་ཡས། སྤྱན་རས་གཟིགས་ཀྱི་ཅིག་སྐུ་རེ་ལྟ་ཡས་ཀྱི་དེ་འདྲའི་གི་ཨང་དང་བསོད་ནམས་ཡོད་པའི་སྐབས་དེ་བ་ལ། ད་སེམས་ཅན་ཐམས་ཅད་ཨ་མ་ཡིན་དུས་དེ་ནས་ངས་ཁོང་ཚོ་ལ་སློབ་སྦྱོང་སྤྲད། ངས་ཁོང་ལ་བསྔོ་བ་བྱས། ངས་ཁོང་ལ་སྨོན་ལམ་བཏབ། ངས་དགེ་བ་ཡི་རེ་ཁོང་ལ་སྟེར་རྒྱུ་ཡིན་ཟེར། ད་དེའི་ཚིག་དེ་དེ་ནི། ཁ་ཆེ་ཆོས་ལུགས། མུ་སྟེགས་ཀྱི་ཆོས་ལུགས། བོན་པོའི་ཆོས་ལུགས། ཡེ་ཤུ་ཆོས་ལུགས། ཆོས་ལུགས་ཡོངས་རྫོགས་ཀྱིས་དེ་ལ་ཡིད་ཆེས་བྱེད་ཀྱི་ཡོད་རེད། སེམས་ཅན་ཐམས་ཅད་ཨ་མ་བྱས་པ་ཟེར་ཏེ་ཐེག་པ་ཆེན་པོ་མ་གཏོགས་མི་མང་པོ་གིས་ཡིད་ཆེས་བྱས་ཏེ་སོགས་བརྟག་དཔྱད་བྱས་ནས་ཏེ་སོགས་ཡིད་མི་ཆེས་པའི་གནས་དེ་འདྲ་ཡོང་ཡོད་རེད་དེ། ད་སེམས་ཅན་ཀྱང་འདོད་ཡས་ནི་བདེ་བ་རེད་འདུག་བྱེད་ཡས་ནི་དུག་ལྔ་སྤྱོད་པ་བྱེད་འདུག་ང་རང་ཚོ་འདོད་ཡས་ནི་བདེ་བ་འདོད་ཀྱི་ཡོད། བྱེད་ཡས་སྡིག་པ་བྱེད་འདུག་ཡིན་ནའང་ང་རང་སེམས་ཅན་བརྩིས་ནས་ཚེ་འདི་ལ་ང་ཅི་བྱས་ཏེ། སྨར་ཁམས་རིན་པོ་ཆེ་གསུངས་ཆོག་གྲོགས་པོ་སྤུས་ཀྱི་ང་རང་འཇིགས་པ་རེད་འདུག་དེ་ཡིན་ཀྱང་ངས་པའི་བྱ་བ་སྤྱོད་པའི་ཐོག་ནས་སེམས་ཅན་ལ་ཞབས་ཕྱི་ཞིག་འབུལ་མ་ཐུབ་ནས་སང་མེ་ཏོག་ཞིག་ལོས་ཏེ་བསྔོ་བ་ཞིག་བྱེད་མ་ཐུབ་ན། ད་དེ་ནས་མི་ལུས་ཐོབ་སྟེ་ཐོ་བ་བཟང་མ་བྱུང་སོང་། གངས་ཅན་དོལ་པོར་སྐྱེས་པའི་ཆོས་བཟང་མ་ཡོང་སོང་། ཁ་སྐད་སྐད་དུ་ད་མགོ་སྔོན་པོ་བུད་ནའང་བྲོ་བ་མ་ཡོང་སོང་བསམ་པའི་བྱས་ཏེ། སེམས་ཅན་གཞན་ལ་བསམ་བཏང་ན་ང་ཚོ་དཔེ་མི་སྲིད་ཀྱི་དཔེ། བསམ་སྤྱོད་ལས་འདས་པ་ཅིག་ཡོང་གི་ཡོད་རེད། དེ་ནས་ང་རང་ཚོ་གི་སེམས་པ་སྐྱིད་པོ་བཟོ་ཡག་གི་ཆེད་དུ་ཡར་ལ་ལྟ་རྒྱུ་ཡོད་མ་རེད། ཡར་ལ་བལྟས་ནས་ང་ཚོ་སྡུག་པོ་ཡོད་རེད་ཡོད། དུ་རེའི་ལག་པས་བདར་ཏེ་ཕུད་དེ་བྱེད་རྒྱུ་དང་མེད་དེ། གཙོ་བོ་དེ་སངས་རྒྱས་ཀྱི་བཀའ་ལ་ཉན་གསུང་ལ་གོམས་ནས། ད་རང་རང་གི་དགེ་བ་སྒྲུབ། རང་རང་གི་སྡིག་པ་སྤང་། སྔན་ཆད་སྡིག་པ་ལ་འགྱོད་བཤགས། མི་གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་བྱས་ཏེ་ཉམས་ལེན་འགྲོ་དགོས་རེད་མ་གཏོགས་ཆ་ཞིག་ལས། ཐུབ་རྣམས་སྡིག་པ་ཆུ་ཡིས་མི་བཀྲུ་ཡི། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་འཕོ་མི་བྱེད་ཟེར། སངས་རྒྱས་ཀྱི་རྟོགས་པ་དེ་འུ་ལས་བསྐུར་རྒྱུ་དང་མེད་ཟེར། སངས་རྒྱས་ཀྱི་རྟོགས་པ་ཉམས་ལེན་དེ་འུ་ཅིག་ཀླད་པའི་ནང་ལས་འུ་བཟོ་ལུས་ནང་ལས་བཅུག་འོང་རྒྱུ་དང་མེད་གསུངས། ད་དེ་འདྲའི་འགྲེལ་བཤད་ང་རང་གོ་འདུག་ད་ཡིན་ནའི་ད་དེང་སང་ཡང་ཆེ་ཆེ་གྲོགས་ཟེར་ནའང་ཨ་མདའ་རོ་ཁ་ཅིག་ཁ་མཁས་ལུས་མཁས་ཟེར་ནའང་འདྲ་ཅིག་ཉམས་ལེན་ཡིན་ནའང་ད་ལྷོད་ལྷོད་དུ་བྱེད་རྒྱུ་འགྲོ། རང་དོན་མ་གཏོགས་གཞན་དོན་དང་མ་རྫོགས་པ་ལས་བྱས་ཏེ་དེ་ནས་ལྷོད་ལྷོད་བྱས་ཏེ་གྲོང་བའི་ཁ་ཡིན་གོ་འདུམ་དེ་ཟ་རང་ཉིད་རྒྱག་ཐུབ་པའི་སྟབས་དེ་ཡ་ཡིན་གོ་ཟེར་འདྲིའུ་མ་ག་ལོ་ལོ་བྱས་ཤེས་ཡ་དེ་ཚིག་ཡོད་རོགས་ཡག་པོ། རང་གི་བྱ་བ་དེ་ཏོག་ཙམ་ཡག་པོ་ཚིག་ཡོད་མ་རེད། སྤྱིར་བཏང་ནམ་རྒྱུན་འདྲ་ཡིན་ན་ང་གི་རང་གཤིས་སྔོན་འགོག་ཟེར་དེབ་ཅིག་རྩོམ། ཨོ་ཡ། ད་ཨ་ཟླ་བ་ཚུལ་ཁྲིམས་དྲི་བ་དེ་སྙིང་རྗེ་གི་སྐོར་ལ་ཡིན་དེ་ཅན་ད། སྙིང་རྗེ། སྙིང་རྗེ་དེ་སེམས་ཅན་ལ་བྱེད་དགོས་རེད། དུད་འགྲོ་ལ་སོགས་ལ་བྱེད་དགོས་རེད། སྙིང་རྗེ་ཆེ་ཡུལ་དེ་སུ་ལ་བྱེད་དགོས་ཟེར་ན་འོ་རང་དགེ་བ་བསགས་ཏེ་མེ་ནི་ལོས་ཏེ་བསྔོ་བ་བྱེད་དེ་ཆེ་ཡུལ་དེ་སུ་ལ་བྱེད་དགོས། དམྱལ་བ་རིང་ཡི་དྭགས་ཀྱི་སེམས་ཅན། གཉིས་པ་དེ་དུད་འགྲོ་ལ་བྱེད་དགོས་རེད། ད་ང་ཚོ་ལ་དུད་འགྲོ་ད་ལྟ་བོད་དེ་ཚོ་ལ་འབྲོག་པ་རོ་ལུག་དུད་འགྲོ་ལ་མི་ཚེ་འབུད་དགོས་རེད་བ། རོ་ལུག་དུད་འགྲོ་ལ་མི་ཚེ་འབུད་དགོས་ཡོང་དུས་ང་ཚོས་དུད་འགྲོ་ལ་བརྙས་བཅོས་མང་པོ་ཞིག་ཤོར་འགྲོ་གི་རེད། དཔེ་མང་པོ་ཤོར་འགྲོ་གི་རེད། ད་རུང་འབྲི་ལ་སྣ་བོ་སྐྱེས་ནས་རེད། ད་རུང་སྣ་བོ་ལ་འོ་མ་ཆ་གས་བུད་ནུ་ལྟོ་ལོ་ར་སྐྱེས་ནས་ནི་ལྟོ་ལོ་ཁོ་རང་བསགས་དགོས་རེད། འོ་མ་ཁོའི་འཕྲོག་སྟེ། ད་དེ་ནས་མཛོ། ལོ་17་18་འོ་མ་བཏུང་བཏུང་གི་མཛོ། ད་ཤོག་སོ་གོག་དེ་མི་འདུག་ད་ལོ་སྟོན་ཀ་བསྡུ་རྒྱུ་ཡོད་ཞེད་སྣང་། དེ་འདྲའི་གི་ཟབ་པོ་གཏོང་ཡ་དེ་དངོས་གནས་ཆོས་མ་ཤེས་པ་རེད། ལོ་17་18་འོ་མ་བཏུང་བའི་ད་མཛོ་རྒན་དེ་ལ་སྨོན་འགྲུབ་ར་བིན་འབྲུ་ར་བིན་དེ་ནང་དུ་རང་ཉིད་རྒྱག་ཏུ་འཇུག་གི་ཡིན་ཟེར་དགོས་ཡ་རེད་བ། ངས་འདི་གཡག་ལམ་པ་དེ་ད་ལམ་པ་སྤུས་མ་ཞིག་འདི་ད་ལོ་ཤར་ལས་ཚོང་ཡ་བིན་འགྲོ་ཟེར་ཡ་འགྲོ་བ། ད་དཔེ་མི་སྲིད་ཀྱི་སྡུག་ཅག་སྡུག་ཅག་ངོ་མ་གོ་དེ་སོ་རེད་བ། དེ་ཡིན་དུས་དུད་འགྲོ་ལ་སྙིང་རྗེ་དེ་དུད་འགྲོ་དུད་འགྲོ་བྱེད་ཡ་དེ་འུ་བཟོས་མ་འདི་ཁུ་རི་ལས་ཡ་ཡོད། འུ་ཤེས་བཞིན་གྱི་དཔེ་སྡུག་ཅག་དེ་འདྲ་བྱེད་ཡ་དེ་གལ་ཆེ་སྡུག་ཅག་དུད་འགྲོ་ལ་ཁུར་པོ་འགེལ་རྒྱུ་མ་ན་ནི་འགྲིག་གི་མ་རེད། དུད་འགྲོ་ཁོ་རང་ཁུར་པོ་ཁུར་ཡ་བྱེད་དུ་སྐྱེས་རེད། དེ་ཅི་ངས་གནས་ཡིན་པ་དགྲ་གཉེན་གཅིག་པ་དེ་འུ་ཕ་མ་དུད་འགྲོ་བྱེད་ཡོད་རེད། འུ་ཕ་མ་དུས་ཀ་བཏགས་བྱས་ཏེ་ལྕགས་ཡུར་ཀུག་ཀུག་གཏོར་རྒྱུག་དང་ལོ་ཨ་ཅེ་ལ་ཞོན་ཨ་མ་ལ་ཞོན་ཏེ། དེ་ཡིན་དུས་རྟ་ཟེར་དང་ཞོན་ནས་མགྱོགས་འགྲོ་མ་ཡོད་ན་ཐང་ཐང་གི་ལོ་རེད། དེ་ཁོ་རེ་སྡིག་པ་ཡིན་དེ་ཡིན་ནའང་དེ་དང་མཐུན་པ་དེ་ང་ཚོ་བྱང་ཆུབ་སེམས་ཀྱི་སྒོ་ནས་མཐོང་སྣང་བརྩི་སྟངས་དགོས་ཀྱི་ཡོད་རེད་ཟེར་རེད། སེམས་ཅན་ལ་སྙིང་རྗེ་བྱེད་ཟེར་གྱི་ཡུལ་གོ་དེ་ཚོ་རེད་བ། ངན་སོང་གསུམ་དེ་ཤུགས་ཆེ་ཤོས་རེད། ལྷ་རིང་མི་རིགས་གྲོད་པ་འགྲངས་ཐག་ཆོད་དེ་རེད། ཞེ་དྲག་སྐྱོན་མེད་དེ། སྡུག་པོ་ངོ་མ་དེ་དུད་འགྲོ་དེ་ཚོ་རེད་བ། ད་གཡག་རྒྱབ་ལས་དགའ་བ་ཐོན། ཨོ་གཡོག་རོགས་པོ། མི་ཚེ་གང་བོ་རོགས་པོ་བྱས་མིག་ཆུ་ཟག་ཟག་ལས་དེ་ཤ་བོ་བསགས། མི་ཚེ་གང་བོ་རོགས་པོ་འཁོར་འཁོར་འཁོར་མཐའ་མ་དེ་ནས་ཤར་ལས་ཚང་བའི་ནོ་ལྷོ་ལས་ཚང་བའི་ནོ་ཟེར་ཏེ། ད་ང་ཚོ་གི་དཔེ་སྐྱབས་སྡོམ་ར་ཡིན་ན་སྡོམ་པ་པུ་ར་ཤོར་འགྲོ་གི་ཡོད་རེད། དེ་འདྲ་བྱེད་ཡ་མེད་རེད། ཡིན་ན་ཡང་ཅིག་དོན་གྲུབ་ཚོགས་མོ་འོ་མ་འཇོ་མར་ཟ་ཆུ་ར་ཟ་ཡང་དོན་གྲུབ་ཆེད་དུ་ཕྱག་མཆོད་འབུལ་བྱས། དུད་འགྲོ་བཀོལ་སྤྱོད་བསྡུས་པ་ལས་བསྔོ་བ་སྨོན་ལམ་ལ་བྱས་ནི་ཡག་པོ་རེད་བ། ཀ་ཕུག་གི་དེའི་བསམ་བློ་མེད་དེ་ཕྲན་མོ་ཡིན་ནི་ད་དེ་ནི་དཔེ་མི་སྲིད་ཁྱད་མཚར་པོ་རེད་ཟེར། དེ་ཡང་ཟླ་བ་ཚུལ་ཁྲིམས་ཟེར་ཡ་བདེན་པ་རེད། ང་ཚོ་ཆོས་ཀྱི་སྙིང་རྗེ་བྱེད་སའི་ཡུལ་ཁོ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དེ་རེད། ཤུགས་ཆེ་ཤོས་ཀྱི་ཁོང་ཚོ་གསུམ་རེད། ཐག་རིང་མི་གཉིས་ཁང་པ་ཁ་ཁ་མ་སོང་དྲག་ལི་རེད་འོང་། སེམས་ཅན་གྱི་ནང་ན་ལྷ་དང་མི་གཉིས་དྲག་ལི་རེད། སྡུག་ཤོས་ནི་དེ་དུད་འགྲོ་ལ་སོགས་པ། ད་དམྱལ་བ་ཡི་དྭགས་ཟེར་དེ་འོས་མ་མཐོང་ཡོང་དུས་མི་མང་པོ་ཅིག་ད་ཨེ་ཅི་ར་ཡིན་ན་བསམ་རེད། དུད་འགྲོ་མིག་གིས་མཐོང་རྒྱུ་དེ། དུད་འགྲོ་མིག་གིས་མཐོང་རྒྱུ་དེ། དུད་འགྲོ་འུ་རུ་རོགས་པོ་ནང་ན་ད་རོགས་པོ་འུ་ལ་ཁ་ལེམ་མི་ལོག་ཁ་རྒྱག་མི་ཟེར། ལོ་རེ་རེ་ཡ་ངས་བག་གི་འགྲོགས་རྒྱུ་མ་ན་ཟེར་རེད། བྱང་ལ་ཚ་གི་ང་ཁུར་རྒྱུ་ཟེར་རེད། རོང་ལ་འབྲུག་གོ་ང་ཁུར་འོང་ཨེ་ཟེར་རེད། དོ་རུང་བེ་ཤ་ཟེར་ཡིན་ཡོད་ཨོ་ཨོ་ཟེར་མགོ་ལ་ཐག་བཞག་སྟེ་ད། ཨོ་ད། དོ་བ་མང་ལོ་འདུག་ཆོག་ང་མང་ས་འདུག་བ་ཧ་ལམ་100་ལྷག་ཙམ་ཤག་ཨོ། ད་དེ་རིང་བླ་མ་རིན་པོ་ཆེ་བླ་མ་ཤཱཀྱ་རིན་པོ་ཆེ་གི་བཀའ་སློབ་ནང་ཆོས་ངོ་སྤྲོད། ད་བྱིན་རླབས་ཆེན་པོ་གནང་སོང་། ཨོ་དགའ་སོ། ད་དེ་ནས་བྱ་པ་ཏི། ད་གོ་ཐུག་མང་པོ་སླེབས་འདུག་ཨོ་ཀ་དུ་རུང་བཟང་བ་འདུག་ཆེ་བས། ད་ལོ་ལ་ཟིན་བྱ་འོ། ད་ལོ་གཞུག་མ་ཟླ་བ་1་ཙམ་ཟིན་ཡ། ད་དེ་རིང་འདིར་ཅི་ཡོད་ཁོ་ཡི་ཅི། དེ་རིང་འདི་སྐྱིད་སྡུག་ཚོགས་པ་རྫ་རུ་ད་ཁོང་བླ་མ་རྣམ་པ་རྒྱ་བཀའ་ཆོས་རིང་ནང་ཆོས་ངོ་སྤྲོད་ཡིན་འདུག་གསུང་གི་དེ་ནས་མི་མང་རྒྱ་ཚང་མ་ད་འདི་རུ་དེ་ནས་པར་རྒྱབ་ཇ་པི་བཏུང་། དེ་ནས་བོད་ཡིག་ཕོམ་དེ་སྤྲད་དེ་ལས་ཕོ་ལས་བྱས་དེ་ནས་ཆོས་ཞུས། འོ་དེ་བྱས་ཏེ་ད་ད་ལྟ་རྒྱལ་ཡིན་ཏེ། ཨོ། ད་ཁྱེད་རྣམ་པ་གཉིས་སྤྲད་དེ་ལས། ད་དེ་རིང་འདི་རུ་ཅི་ཡིན་འདུག་ཆེ་བོ། ད་དེ་རིང་འདི་རུ་ཤཱཀྱ་རིན་པོ་ཆེ་འདི་བ་ལས་ཆོས་འཇིག་རྟེན་གཉིས་ཀྱི་སྐོར་ནས་ལུང་བསླབ་བྱ་དེ་འདྲ་བོ་གསུངས་ཏེ་དེ་གི་སྡིག་སྐྱོན་འདྲ་རེད་དེ་ཚོ། འདི་ལ་ཉིན་དོམ་ཆེ། ཨོ་ཀ། ད་ཁྱེད་རྣམ་པ་ཡར་ལ་ནམ་ཕེབས་པིན་ཆེ་བོ། ཨབ་ཏ་ཞིག་གཉིས་ཐམ་ནས་ཆེ། ཨོ་ཀ། ཨོ་ཀ། ད་མི་མང་པོ་འཛོམས་འདུག་ཆེ་བ་དེ་རིང་། འདུག་ཆེ། ཨོ་ཀ། ཨོ། མེ་ཏྲེ་དེ་ལེ། ཨོ་མེ་ཏྲེ་དེ་ལེ། ད་དེ་རིང་འདིར་ཅི་ཡིན་འདུག་ཆེ་བོ། ད་དེ་རིང་འདིར་མི་ཆེ་ལ་ཞུ་ནང་ཆོས་ངོ་སྤྲོད་ཞུ་རུ་ད་པ་ཞི་ལ་ཆེན་པོ་ཞུ་ཅོ་ཅོ། ཨོ་ཀ། ད་དོ་བ་མང་པོ་འཛོམས་འདུག་ཆེ་བ། མང་པོ་ཞུ་འདུག་ད།